ཕྱི་ལོ་2021ལོ་འགོ་ནས་བཟུང་རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ཡོངས་ནང་སློབ་གྲྭའི་གུང་སེང་སོགས་ཀྱི་སྐབས་སུ་མི་སྒེར་དང་ཚོགས་པའི་ངོས་ནས་སློབ་ཕྲུག་ཚོར་གང་བྱུང་ཟབ་སྦྱོང་སོགས་འཚོགས་མི་ཆོག་པའི་བརྡ་ཁྱབ་བཏང་ཡོད་པ་བཞིན། ཉེ་སྔོན་ཕྱི་ཟླ་10པ་ནས་བཟུང་བོད་ནང་གི་མཚོ་སྔོན་ཞིང་ཆེན་ཁོངས་གཏོགས་སུ་ཡོད་པའི་རྫོང་དང་གྲོང་ཁྱེར་ཁག་གི་སློབ་གྲྭ་ཁག་ནང་འདི་ལོའི་དགུན་ཁའི་གུང་སེང་དང་བསྟུན་སློབ་ཕྲུག་ཚོར་དམིགས་བསལ་བོད་ཡིག་ཟབ་སྦྱོང་རིགས་གཏན་ནས་འཚོགས་མི་ཆོག་པ་དགེ་རྒན་ཚོས་ཚོགས་འདུ་བརྒྱུད་ཐེངས་མང་ལ་བསྒྲགས་ཡོད་སྐོར། བོད་ནང་གི་འབྲེལ་ཡོད་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་བརྒྱུད་འགྲེལ་བརྗོད་གནང་ཞིང་། གོང་ཞུས་གནས་ཚུལ་མཁོ་སྤྲོད་པས་མུ་མཐུད་བརྗོད་དོན་ལ། ད་ལྟའི་ཆར་བོད་ཡིག་ཟེར་དུས་དངོས་གནས་རྩ་ནས་མེད་པ་གཏོང་ཐབས་ཤིག་བྱེད་བཞིན་འདུག་ལ། འདི་ལོ་མཚོ་སྔོན་ཞིང་ཆེན་མངའ་འོག་གི་སློབ་ཆུང་ཚང་མའི་རྩིས་རིག་དང་མཛེས་རྩལ་སློབ་ཚན་ཚང་མ་རྒྱ་ཡིག་ལ་བསྒྱུར་ཡོད་པ་དང་། ད་ལྟ་བོད་ཡིག་གཅིག་པུ་ཙམ་ལས་ལོ་རེ་བཞིན་སློབ་ཚན་ཚང་མ་རྒྱ་ཡིག་ལ་བསྒྱུར་བཞིན་ཡོད་པ་དང་། སློབ་གྲྭ་ཁག་ནང་བོད་ཡིག་སློབ་ཁྲིད་ཤུགས་ཆེན་མེད་ཀྱང་ཟབ་སྦྱོང་འཛིན་གྲྭ་དེ་དག་བྱིས་པ་ཚོར་བོད་ཡིག་སློབ་ཁྲིད་བྱེད་སའི་གོ་སྐབས་ཡག་པོ་ཞིག་ཡིན་ན་ཡང་། སྔར་ལོ་ལྟ་བུར་དེ་འདྲ་གང་ཡང་མེད་པར་བོད་ཡིག་གི་ཟབ་སྦྱོང་ཚང་མ་འཚོགས་བཅུག་ཡོད་པ་དང་། འདི་ལོ་ནས་ཟབ་སྦྱོང་དེ་རིགས་གཏན་འགག་བྱས་ཡོད་པས་བློ་ཕམ་སྐྱེ་གཞི་ཞིག་ཏུ་གྱུར་ཡོད་སྐོར་བརྗོད་བྱུང་། དེ་བཞིན་འདི་ལོའི་ཕྱི་ཟླ་9ནང་རྒྱ་ནག་སློབ་གསོ་ལས་ཁུངས་ཟེར་བས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ། འདི་ལོ་ནས་བཟུང་ཞི་ཅིན་ཕིན་གྱིས་རྒྱ་ནག་གི་སྐད་ཡིག་སློབ་གསོའི་ཐད་གནང་བའི་ལམ་སྟོན་དང་དགོངས་པར་སློབ་སྦྱོང་ཡང་དག་ཟེར་བ་ལག་བསྟར་ཡོང་སླད། གྲངས་ཉུང་མི་རིགས་ས་ཁུལ་དང་གྲོང་གསེབ་ས་ཁུལ་གྱི་བྱིས་པ་རྣམས་ལ་རྒྱ་སྐད་རྒྱ་ཡིག་སློབ་ཁྲིད་ཀྱིས་ཆུང་དུས་ནས་རྒྱའི་སྐད་ཡིག་གི་བག་ཆགས་ཟབ་མོ་འཇགས་ཐབས་དགོས་སྐོར་དང་། དེ་བཞིན་བོད་རིགས་ས་ཁུལ་གྱི་སློབ་གྲྭ་ཁག་ནང་བོད་སྐད་ཡིག་སློབ་ཁྲིད་ཇེ་ཉུང་དང་། བོད་ཡིག་སློབ་ཁྲིད་བྱེད་སའི་སློབ་གྲྭ་ཁག་སྒོ་བརྒྱབ་བཅུག་པ་སོགས་བྱེད་བཞིན་པ་ལྟར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་ནས། དགུན་གནང་དང་དབྱར་གནང་གི་ཟབ་ཁྲིད་མེད་པ་བཟོ་ཟེར་དུས་ཙ་ནི་རང་བཞིན་གྱིས་བོད་ནང་ལོགས་ཡིན་པ་ན་ད་ཅིག་བོད་ཀྱི་སྐད་ཡིག་རང་སློབ་ཁྲིད་བྱེད་དགོས་ར། དེ་ཚོ་ཆ་ཚང་མེད་པ་བཟོ་བས་ན་རང་བཞིན་གྱིས་ད་ཁོ་རང་ཚོ་གི་སྤྱི་སྐད་དར་སྤེལ་བྱེད་ཡ་དང་ཨ་ནི་ཅིག་རྒྱ་སྒྱུར་གྱི་སློབ་གསོ་སྟོན་ཡ་དང་ཨ་ནི་དམིགས་ཡུལ་དེ་ད་ལྟ་ད་ག་རང་འདྲ་བོ་ཅིག་རེད། དེ་སྔ་རྒྱ་ནག་གཞུང་འབྲེལ་སློབ་གསོ་ཁང་གི་ཟབ་སྦྱོང་འཚོགས་མི་ཆོག་པའི་བརྡ་ཁྱབ་ཟེར་བའི་ནང་། གཞུང་ངོས་ནས་ཟབ་སྦྱོང་གཏན་འབེབས་ལས་སྒེར་ངོས་ནས་འཚོགས་མི་ཆོག་པ་དང་། གནད་དོན་དེ་སློབ་གསོ་འདྲ་མཉམ་ཡོང་ཐབས་དང་། སློབ་ཕྲུག་གི་སློབ་སྦྱོང་ཁུར་བོ་ཇེ་ཡང་དུ་གཏོང་ཐབས་སོགས་ཡིན་སྐོར་བཀོད་ཡོད་ན་ཡང་། གོང་ཞུས་གནས་ཚུལ་མཁོ་སྤྲོད་པས། སྤྱིར་རྒྱ་ཡིག་ནང་ཟབ་སྦྱོང་འཚོགས་མི་ཆོག་པའི་སྐོར་གྱི་གནས་ཚུལ་མང་བོ་ཐོན་ཡོད་ན་ཡང་། དེ་དག་གི་ནང་གཞུང་གི་ཆོག་མཆན་ཡོད་པའི་ཟབ་སྦྱོང་རིགས་འཚོགས་མི་ཆོག་པ་གང་ཡང་བཤད་མེད་ཀྱང་། བོད་ཁུལ་དུ་དེ་འབྲེལ་གྱི་བརྡ་ཁྱབ་རིགས་ཧ་ཅང་གསང་སྟབས་བྱེད་བཞིན་པ་མ་ཟད། བོད་ཡིག་ཟབ་སྦྱོང་གཏན་ནས་འཚོགས་མི་ཆོག་པ་དང་། གལ་ཏེ་འཚོགས་པ་ཡིན་ན་ཁྲིམས་ཐོག་ནས་ཉེས་ཆད་ལྕི་མོ་ཡོད་སྐོར་བསྒྲགས་ཡོད་པ་བརྗོད་བྱུང་། སྤྱིར་རྒྱ་ནག་གཞུང་གིས་དེ་སྔ་ནས་བཟུང་བོད་ཁུལ་གྱི་སློབ་གྲྭ་ཁག་ནང་བོད་ཡིག་བོད་སྐད་སློབ་ཁྲིད་དེ་དམ་དྲག་གི་སྲིད་བྱུས་ལག་བསྟར་དང་། བོད་ཡིག་གཙོ་ཁྲིད་ཀྱི་སློབ་གྲྭ་སེང་འབྲུག་སྟག་རྩེ་དང་། དེ་མིན་གྱི་སྒེར་གཉེར་སློབ་གྲྭ་ཁག་ཅིག་སྒོ་བརྒྱབ་བཅུག་པ་དང་། འདི་ལོའི་ཕྱི་ཟླ་8ཚེས་24ཉིན་བོད་རྔ་བ་ཕྱོགས་ནས་བོད་རིགས་ན་གཞོན་སློབ་མ་གཉིས་ནས་རྒྱ་ནག་གཞུང་གིས་ཡུལ་ཕྱོགས་དེར་རྒྱ་ཡིག་གཙོ་ཁྲིད་ཀྱི་སློབ་ཁྲིད་ལག་བསྟར་ཐད་ངོ་རྒོལ་བྱས་རྐྱེན། འཛིན་བཟུང་བཀག་ཉར་དང་། དེ་བཞིན་བོད་རིགས་དགེ་རྒན་རིན་ཆེན་སྐྱིད་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་བ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས།